ཨོ་འདི་དགོན་པ་འདི་ལ་རྒྱང་གྲགས་དགོན་པ་ཟེར་གི་རེད་བ། ཨོ་རྒྱང་གྲགས་དགོན་པ་ཟེར་ཡ་འདི་ལོ་རྒྱུས་འདྲ་བོ་ག་འདྲས་བྱུང་བ་རེད་ཟེར་ན། འབྲི་གུང་བཀའ་བརྒྱུད་ཀྱི་གཙུག་རྒྱན་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ནས་འབྲེལ་བ་ཡོད་དེ་རེད། སྐྱོབ་པ་རིན་པོ་ཆེ་ནས་འབྲེལ་བ་ཡོད་པ་ག་འདྲས་རེད་ཟེར་ན། སྐྱོབ་པ་འཇིག་རྟེན་མགོན་པོ་དེ་འགྲོ་མགོན་ཕག་མོ་གྲུ་པའི་སློབ་མ་རེད་བ། འགྲོ་མགོན་ཕག་མོ་གྲུ་པ་གིས་སྐྱོབ་པ་རིན་པོ་ཆེ་འགྲོ་མགོན་གླིང་རས་པ་དེ་ཚོ་ལ་ཡ། རྗེས་མ་ཁྱེད་རང་ཚོ་སློབ་མ་མང་པོ་ཞིག་བྱུང་བའི་སྐབས་ལ། བཀའ་བརྒྱུད་གོང་མའི་གནས་གསུམ་དེ་ཚོ་ལ་ཡ་ཙ་རི་གངས་རི་ལབ་ཀྱི། ཨོ་དེ་ཚོ་ལ་ཡ་སློབ་མ་བཏང་དགོས་རེད། ཨོ་དེ་ཅི་རེད་ཟེར་ན་ང་འགྲོ་མགོན་ཕག་མོ་གྲུ་པའི་བཀའ་མངགས་ཡོད། ཨོ་དེ་འདྲས་གསུངས་པ་རེད། དེ་ཡིན་དུས། སྐྱོབ་པ་རིན་པོ་ཆེ་འབྲི་གུང་མཐིལ་ལ་ཡ་1179འི་ལོ་ལ་ཕེབས་རེད་བ། 79འི་ལོ་ལ་ཕེབས་ནས། ད་ལོ་བཞིའི་རྗེས་ལ། དཔེ་ད་འབྲི་གུང་ལ་དཔེ་ཚོགས་པ་མང་པོ་ཞིག་རྒྱས་བྱས། ཨོ་དེ་འདྲའི་སྐབས་ལ་ཁོང་ཚོགས་པ་ལ་སུན་པའི་བཟོ་འདྲ། ཚ་བུག་ལ་ཡ་ཕེབས་རེད། ཚ་བུག་ཟེར་དུས་འབྲི་གུང་མཐིལ་གྱི་ཡ། ཤར་གྱི་དེ་ཡོད་རེད། ཚ་བུག་དགོན་པ། ཨོ་དེ་ན་ཕེབས་པའི་སྐབས་ལ་དེ་ནས་སློབ་མ་གིས་མར་འབྲི་གུང་ལ་གདན་འདྲེན་ཞུ་དུས། ད། མར་ཕེབས་རོགས་བྱེད། དགོན་པ་ལ་ཡ་ཁྱེད་རང་མ་ཕེབས་ན་ཡོང་གི་མི་འདུག་གསུངས་དུས་སྐྱོབ་པ་རིན་པོ་ཆེ་ང་བླ་མའི་བཀའ་ཡོད། ད། ཁྱེད་རང་ཚོ་རི་ཁྲོད་ལ་ཕྱིན་ན་ངས་དགོན་པར་ལོག་དགོས། ཨོ། ཡང་ན་ཁྱོད་རང་ཚོ་དགོན་པར་བསྡད་ན་ང་རི་ཁྲོད་འགྲོ་གི་ཡིན་གསུངས་པ་རེད། དེ་ཡིན་དུས་ད་སློབ་མ་ཚང་མས་ང་རི་ཁྲོད་འགྲོ་གི་ང་ཚོ་རི་ཁྲོད་འགྲོ་ཆོག་ཁྱེད་རང་མར་དགོན་པར་ཕེབས་རོགས་ཞེས་གསུངས་དུས་དེ་ནས་ད། ཙ་རི་གངས་རི་ལབ་ཀྱི་གསུམ་ལ་ཡ་བཏང་ཡ་དེ་འགོ་ཚུགས་པ་རེད། རེད་པ། དང་པོ་དེ་ལ་ཡ་དེ་རེད། 2800། 2800་བཏང་བ་རེད། དང་པོ་དེ་མངའ་རིས་མགྲོན་གཉེར་གྲས་ལ། གཉོས་རྒྱལ་བ་ལྷ་ནང་པ་ལ་སོགས་པ་ཡོད་རེད་པ། ཨང་དེ་ནས། 2800་དེ་བཏང་བའི་གི་ལོ་གསུམ་གྱི་རྗེས་ལ་ཡ་འབྲི་གུང་ལ་དེ་བྱུང་བ་རེད། ཁྲི་ཕྲག་18། ཁྲི་18། འོ་དེ་འདྲས་ཀྱི་གྲྭ་པ་བྱུང་བ་རེད་བ། དེ་བྱུང་དུས་ཡང་དེ་གཉིས་པ་དེ་བཏང་བ་རེད། རི་ཁྲོད་པ་གཉིས་པ་དེ། ད་དེ་ནས་སྐྱོབ་པ་རིན་པོ་ཆེ་དགོངས་པ་རྫོགས་པའི་ལ་ཉེ་བའི་གི་ད་ལོ་གསུམ་གྱི་གོང་ཤིང་མོ་ཕག་གི་ལོ་རེད། སྐྱོབ་པ་རིན་པོ་ཆེ་དགུང་ལོ་73སླེབས་འགྲོ་བ་རེད། ད་དེ་དུས་འབྲི་གུང་ལ་ཕེབས་ཏེ་ད་གྲྭ་པ་ཁྲི་ཕྲག་མང་པོ་ཆགས་ཤིང་། ཁྲི་ཚོ་18་ཟེར་ཡ་དེ་འདྲ་བྱུང་བ་རེད་བ། སྐབས་དེ་དུས་ཁྲི་ཚོ་18་ཟེར། ད་དེ་བྱུང་དུས་མདོ་འཛིན་མགོ་ཡ་སྒང་པ་ལ་སོགས་པའི་གངས་རིན་པོ་ཆེ་ནས་55525། དེ་ནས་མདོ་འཛིན་གཡས་རུ་པད་གྲགས་ལ་སོགས་པའི་55525་ལབ་ཀྱི། མདོ་འཛིན་མགོ་བོ་ཆེ་ལ་སོགས་པའི་55525་ཙ་རི། འོ་དེ་འདྲས་བཏང་རེད། ད་དེ་ནས་འགོ་བཙུགས་ནས་ད་སྟོད་མངའ་རིས་སྐོར་གསུམ་ལ་འབྲི་གུང་གི་བསྟན་པ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་དར། ལྷག་པར་དུ་འདི་མདོ་འཛིན་མགོ་ཡ་སྒང་པ་ལ་ཏི་སེ་ལྷ་བཙན་གྱིས་ད་གསེར་གྱི་འབུལ་བ་ཕུལ་བ་ལ་བརྟེན་ནས་འོ་དེ་མཐུན་རྐྱེན་གྲུབ་ཅིང་། མཐུན་རྐྱེན་གྲུབ་ཡ་ཅི་རེད་ཟེར་ན་ཁོང་གིས་ད་བྱ་བ་བཏང་པའི་གནས་མཆོག་ལ་རིན་ཆེན་གསེར་གྱི་དགོས་པ་མེད། དེ་འདྲས་གསུངས་པའི་སྐབས་ལ་ད་དེ་དུས་དེ་རེད་དེ་ལུང་བསྟན་ཕུག་ལ་བཞུགས་བསྡད་ཡོད་རེད་བ། ལུང་བསྟན་ཕུག་ལ་བཞུགས་དུས་དེ་ནི་སྐྱོབ་པ་རིན་པོ་ཆེ་གིས་ལུང་བསྟན་ཞིང་ད་ཁྱོད་ལ་དེ་དགོས་ཡ་ཡོད་མ་རེད། ཡིན་ན་ཡང་ད་གངས་ཏི་སེ་གི་དེའི་ལྷོ་རྒྱུད་ལ་ཡང་དེ། ལུང་པ་འདིའི་ནང་ལ་སྦྲུལ་ནག་པོ་ཐུར་རྒྱུག་ཟེར་བའི་སྟེང་ཨ་དཀར་པོ་སྐྱེ་མེད་རང་བྱུང་སྟེང་དེ་སྒོ་རྒྱང་དུ་གྲགས་པ་འདས་པར་གྱིས་ཅི། སངས་རྒྱས་ཀྱི་བསྟན་ལ་ཕན་པ་དང་སྒོ་སྒྲུབ་བརྒྱུད་ཀྱི་བསྟན་པ་ལ་ཕན་གྱི་རེད། དེ་འདྲས་ཀྱི་ལུང་བསྟན་པར་བརྟེན་ནས་ད་རྒྱང་གྲགས་དགོན་པ་འདི་བཞེངས་བྱས། ད་དེ་ནས་འགོ་བཙུགས་ནས་ད་ལྟ་བར་དུ་ད་མངའ་རིས་ལ་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་དེ་ད་དཔེ་མ་ཉམས་པ་གནས་ཐུབ་པ་རེད་བ། ད་དེ་སྐབས་དེ་དུས་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་ད་ལྟའི་ཆ་ལ་བྱས་ན་ད་ཉུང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 ་ཆུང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 ་འདི་འདྲས་ཆགས་པ་རེད། ཡིན་ན་ཡང་ཁོ་ལོ་རྒྱུས་ཀྱི་ཐོག་ལ་རྒྱུན་མ་ཆད་པ་ཅིག་རེད། ཧོ། དེ་ཡིན་དུས་རྡོ་རྗེ་འཛིན་པ་འདྲ་བོ་ཆ་མཚོན་ན། མདོ་འཛིན་མགོ་ཡ་སྒང་པ་ནས་ད་ལྟ་བར་དུ་ཕལ་ཆེར་མདོ་འཛིན་ཕལ་ཆེར་150་ལྷག་ཙམ་ཉུང་མཐའ་ལ་ཕེབས་མྱོང་ཡོད་རེད། ཅི་རེད་ཟེར་ན། བཅིངས་འགྲོལ་མ་བཏང་གོང་ལ་མདོ་འཛིན་རེ་རེས་ལོ་དྲུག་དྲུག་དྲུག་དེ་འགན་འཁྱེར་དགོས་རེད་བ། དེ་འདྲའི་འདྲ་བོ་རྩིས་རྒྱབ་ཡོད་ན་འོ་དེ་འདྲས་ཅིག་རེད། དོན་ཚན་དང་པོ་དེ་དེ་བྱས། ད་གཉིས་པ་དེ་ག་འདྲས་རེད་ཟེར་ན་འདི་གངས་རིན་པོ་ཆེ་དེ་བཀའ་བརྒྱུད་ཀྱི་སྒྲུབ་གནས་ཆགས་འགྲོ་ཡ་རྒྱུ་མཚན་དེ་ད་གིན་གོང་དུ་ཞུས་པ་ནང་བཞིན་འགྲོ་མགོན་ཕག་མོ་གྲུ་པའི་བཀའ་ནང་བཞིན་སྐྱོབ་པ་རིན་པོ་ཆེ་ཕེབས་རེད་བ། འགྲོ་མགོན་ཕག་མོ་གྲུ་པས་དེ་འདྲས་གནང་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན་འགྲོ་མགོན་ཕག་མོ་གྲུ་པ་ལ་དྭགས་པོ་ལྷ་རྗེས། རྗེས་མ་ཁྱོད་ཚོ་འཕྲིན་ལས་བྱུང་བའི་སྐབས་ལ་ཙ་རི་གངས་རི་ལབ་ཀྱི་ལ་ཡ། ཡིན་གཅིག་མིན་གཉིས་དུ་བ་མ་ཆད་ཙམ་གྱི་རེ་བ་བཏང་དགོས་རེད། འོ་དེ་འདྲས་བཀའ་སློབ་གནང་ཡོད་རེད། དྭགས་པོ་ལྷ་རྗེས་དེ་འདྲས་གསུང་དགོས་རྒྱུ་མཚན་ཅི་རེད་ཟེར་ན་དྭགས་པོ་ལྷ་རྗེ་གི་བླ་མ་དེ་རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་དེ་ཁོ་རང་གི་བླ་མ་མར་པ་ལོ་ཙཱ་གི་བཀའ་ནང་བཞིན་བྱས་ནས་གངས་རིན་པོ་ཆེ་ཕེབས་རེད། མར་པ་ལོ་ཙཱས་གངས་ཏི་སེ་དེ་སངས་རྒྱས་ཀྱི་ལུང་བསྟན་པའི་རི་བོ་གངས་ཅན་ཡིན་པས་ཁྱེད་རང་གངས་ཏི་སེ་ལ་སྒྲུབ་པ་རྒྱབ་པར་ཕེབས་དགོས་རེད་གསུངས་པ་རེད་བ། དེ་ཡིན་དུས་རྗེ་བཙུན་མི་ལ་རས་པ་དེ་སྐྱིད་གྲོང་གི་བྲག་དཀར་རྟ་སོགས་ལ་ལོ་དགུ་སྒྲུབ་པ་བརྒྱབ་ནས། ད་དེ་རེད། རབ་བྱུང་དང་པོ་གི་ཆུ་བྱ་ལོ་1193་གི་ལོ་ལ་སྔོན་ལ་སྤུ་རང་ལ་ཕེབས། སྤུ་རང་ལ་ཕེབས་བྱས་དེ་ནས་གངས་རིན་པོ་ཆེ་ལ་ཕེབས། དེ་ལ་བརྟེན་ནས་ད་ཁོང་གིས་དེ་སྒྲུབ་པ་གནང་བ་ལ་བརྟེན་ནས་ད་བཀའ་བརྒྱུད་ཀྱི་སྒྲུབ་གནས་ཆགས་པ་རེད། དེ་ནས་བཟུང་སྟེ། དེ་ནས་བཟུང་སྟེ་དེ་བཀའ་བརྒྱུད་སྒྲུབ་གནས་ཆགས་དུས་ད་འཇིག་རྟེན་མགོན་པོ་གིས་སློབ་མ་བཏང་བར་བརྟེན་ནས་འབྲི་གུང་གི་བསྟན་པ་དར་ཡོད་རེད། ད་དེ་ནས་འབྲུག་པ་གཙང་པ་རྒྱ་རས་ཀྱི་སློབ་མ་རྒྱལ་བ་རྒོད་ཚང་པ་དངོས་སུ་ཕེབས་ནས་ད་ལྟ་འབྲི་ར་དགོན་པ་ལ་སོགས་པ་དེ་འདྲས་ཕྱག་བཏབ་པ་རེད་བ། ཨོ་ད་དེ་ལ་བརྟེན་ནས་ད་འབྲི་འབྲུག་གཉིས་ཀྱི་ཙ་རི་གངས་རི་ལབ་ཀྱི་ཚང་མ་འབྲེལ་བ་ཡོང་དགོས་ཡ་དེ་རྒྱུ་མཚན་དེ་འདྲས་རེད། དེ་ཡིན་དུས་དེ་བཀའ་བརྒྱུད་ཀྱི་བསྟན་པ་ཆགས་ཡ་དེ་རྒྱུ་མཚན་དེ་རེད། ད་གསུམ་པ་དེ་འདི་ག་འདྲས་རེད་ཟེར་དུས། བདེ་མཆོག་གི་གནས་རེད། དེ་ཡོང་དགོས་རྒྱུ་མཚན་ཅི་རེད་ཟེར་ན། རྒྱུད་སྡེ་ཚང་མའི་ནང་ལོགས་ལ་ད་བླ་མེད་ཀྱི་རྒྱུད། རྒྱུད་སྡེའི་ནང་ལོགས་ལ་ཕ་རྒྱུད་མ་རྒྱུད་གཉིས། མ་རྒྱུད་དེ་ད་བདེ་མཆོག་གི་རྒྱུད་རེད་བ། བདེ་མཆོག་གི་རྒྱུད་ཀྱི་ནང་ལོགས་ལ་ཡུལ་24་གསུངས་བཞག་རེད། ཡུལ་24འི་ནང་ལོགས་ལ་བོད་ཀྱི་ས་ཁོངས་ཡོད་པ་དེ་དཔལ་དྭགས་པོ་རེད། དེ་ནས་གངས་རིན་པོ་ཆེ། དེ་ནས་ལ་ཕྱི། དེ་ནས་ཙཱ་རི་བཞི་ཡོད་རེད་བ། ཨོ་དེ་རེད། དེ་བདེ་མཆོག་གི་གནས་རི་ཡིན་པ། ཡུལ་24་ཟེར་གི་ནང་ལོགས་དེ་བླ་མེད་མ་རྒྱུད་ཀྱི་དེ་ནང་ཡོང་དགོས་རེད། གཅིག་རྒྱུད་ཀྱི་ཐོག་ལ་བཤད་ན་དེ་འདྲ་ཅིག་ཡོང་དགོས་རེད། དེ་ཡིན་དུས་རྒྱ་གར་གྱི་གྲུབ་ཆེན་ཚང་མས་ཀྱི་དེ་བྱེད་དགོས་རེད། གཉིས་ནི་མདོ་གི་ནང་ལོགས་བྱས་ན་ཡང་མདོའི་གི་ནང་ལོགས་ལ་ཡང་རི་བོ་གངས་ཅན་ཟེར་མདོ་ཚང་མའི་ནང་གསུངས་པ་རེད། བསྟན་བཅོས་ཀྱི་ནང་ལོགས་བྱས་ན་མངོན་པ་མཛོད་ཀྱི་ནང་ལོགས་ལ་འདི་ནས་བྱང་དུ་རི་ནག་པོ་དགུ་འདེགས་ཐད་ན་གངས་རི་འོ་གངས་ཏི་སེ་དེ། དེ་འདྲས་ཀྱི་མདོའི་ནང་ལོགས་ཡང་གལ་ཆེན་པོ་ཞིག་གསུངས་པ་རེད་བ། དེ་འདྲ་ཡིན་དུས་སྒོ་གཅིག་ནང་པ་སངས་རྒྱས་ཀྱི་ངོས་ནས་བྱས་ན་ཡང་ནང་པ་སངས་རྒྱས་གཅིག་གི་བསྟན་པ་དང་འབྲེལ་བ་ཡོད། ལྷག་པར་དུ་སྔགས་བླ་མེད་ལ་བྱས་ན་ཡང་སྔགས་བླ་མེད་ཀྱི་ནང་ལོགས་ལ་དེ་ད་ཡུལ་24་གི་ནང་ལོགས་ཀྱི་ད་བདེ་མཆོག་གི་གནས་གལ་ཆེན་པོ་ཞེ་པོ་ཆགས་རེད་བ། དེ་ཡིན་དུས་བདེ་མཆོག་གི་སྐུ་ཡི་གནས་ཟེར་གི་རེད་བ། ཏི་སེ་སེང་གདོང་དཀར་མོ་སྐུ་ཡི་གནས་ཟེར། ཨོ་དེ་བདེ་མཆོག་གི་ད་སྐུ་ཡི་གནས་ཟེར་ལབ་དགོས་ཡ་ཅི་རེད་ཟེར་ན་ཡུལ་24་དེ་ས་འོག་ས་སྟེང་ས་བླ་གསུམ་གྱི་ཐོག་ནས་རྒྱས་རྒྱས་རྒྱས་ཕྱིན་པའི་ནང་ལོགས་ཀྱི་ད་དེ་རེད། ས་སྟེང་གི་གནས་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐུ་ཡི་གནས་ཆགས་པ་རེད། དེ་ཡིན་དུས་ད་འདི་གནས་རྩ་ཆེན་པོ་བརྩི་དགོས་ཡ། འདི་ན་ཅིག་བཀའ་བརྒྱུད་མང་པོ་ཅིག་དེ་སྒྲུབ་པ་རྒྱག་པ་ཡོང་དགོས་ཡ་ཚང་མ་དེ་རེད། ད་བདེ་མཆོག་དང་འབྲེལ་བ་ཡོད། བདེ་མཆོག་དང་འབྲེལ་བ་ཡོད་དེ་བཀའ་བརྒྱུད་པ་དང་ཡོང་ཡ་རྒྱུ་མཚན་ཅི་རེད་ཟེར་ན་ཡང་བཀའ་བརྒྱུད་པའི་ཡི་དམ་ཚང་མ་བདེ་མཆོག་རེད། ཏེ་ལོ་ནཱ་རོ་མར་པ་མི་ལ་སྒམ་པོ་ཕག་མོ་གྲུ་པ་འཇིག་རྟེན་མགོན་པོ་ཚང་མ་གི་ཡི་དམ་དེ་འཁོར་ལོ་བདེ་མཆོག་ཆགས་འདུག་རེད། ཁོང་རྣམ་པ་ད་བཀའ་བརྒྱུད་ཀྱི་གྲུབ་ཆེན་མང་པོ་ཅིག་ཡོང་ཡ་རྒྱ་གར་གྱི་གྲུབ་ཆེན་མང་པོ་ཅིག་མཆོག་ཐུན་མོང་གི་དངོས་གྲུབ་ཐོབ་ཡ་དེ་བདེ་མཆོག་གི་རྒྱུད་ལ་བརྟེན་ཏེ་རེད་བ། འོ་བདེ་མཆོག་གི་རྣལ་འབྱོར་པ་རྐྱང་རེད། དེ་ཡིན་དུས་ད་གནས་འདི་གཞན་དང་མ་འདྲ་བ་བརྩི་དགོས་ཡ་དེ་འདྲ་ཅིག་རེད། འོ་ད་དེ་ལ་བརྟེན་ནས་ད་གནས་འདི་ཚང་མ་བཀའ་བརྒྱུད་ཀྱི་ལོ་རྒྱུས་ཐོག་ལ་ཡིན་ན་བཀའ་བརྒྱུད་ཀྱི་ད་རྣལ་འབྱོར་པ་མང་པོ་ཅིག་བྱུང་མྱོང་ཡོད་རེད། དེ་འདྲ་ཅིག་རེད། ད་དོན་ཚན་གཅིག་ད་མ་འོངས་པ་ལ་འདི་ཅིག་དར་རྒྱས་ཆེན་པོ་ཅིག་ཡོང་དགོས་ན། ད་ད་ལྟ་འཛམ་བུ་གླིང་སྒང་ལ་ཡོད་པའི་བཀའ་བརྒྱུད་ཀྱི་བླ་མ་ཚང་མར་འགན་འཁྲི་ཡོད་རེད། གྲྭ་པ་ཚང་མར་འགན་འཁྲི་ཡོད་རེད། ལྷག་པར་དུ་འབྲི་གུང་གི་བླ་མ་གཉིས་ལ་འབྲེལ་བ། དེའི་ནང་ལོགས་ལ་ད་འབྲི་གུང་བཀའ་བརྒྱུད་ཀྱི་གྲྭ་པ་བླ་མ་དེ་ཚོ་ཅིག་འབྲི་གུང་གི་མིང་ཁུར་ནས་དེ་ག་སེ་བསྡད་མ་བཞག་པ་བྱས། དངོས་གནས་ཀྱི་ད་ཅིག་སྒྲུབ་བརྒྱུད་གོང་མའི་སྒྲུབ་གནས་དེ་ཚོ། ཨོ། སྔོན་མ་ཡིན་ན་ད་55525་གི་གནས་དེ་ཚོ་ལ་སྒྲུབ་པ་བརྒྱབ་པའི་ཤུལ། ད་རི་ཁྲོད་ཀྱི་ཚང་མ་ད་ལྟ་ཤུལ་མང་པོ་འདུག་བ། ད་དེ་ཚོར་བལྟས་ན་དངོས་གནས་ད་ངོ་མཚར་ཆེན་པོ། འཛམ་བུ་གླིང་ལ་བལྟས་ན་ངོམ་རིན་ཡོད། གཟི་བརྗིད་ཆེན་པོ་ཞིག་རེད། ད་ད་ལྟའི་ངོས་ལ་བྱས་ན་དཔེ་སྒྲུབ་པ་ཉམས་ལེན་བྱེད་མཁན་ཉུང་ཉུང་དེ་ཡིན་དུས་ཅིག་ངོ་ཚ་འདྲ་པོ་ཆགས་དེ་རེད། དེ་ཡིན་དུས་མ་འོངས་པ་ཡར་རྒྱས་ཡོང་དགོས་ན། ད་འབྲི་གུང་བཀའ་བརྒྱུད་ཀྱི་གྲྭ་པ་བླ་མ་ཚང་མ་གི་དེ་ལ་དོ་སྣང་བྱས། ཨོ་ཅིག་ནང་པ་སངས་རྒྱས་ཀྱི་ཆོས་དེ་འཚོ་བ་སྐྱེལ་ཡ་ཙམ་མ་ཡིན་པར་དངོས་གནས་ཀྱི་ཅིག་རང་ཉམས་ལེན་གོང་དུ་འཕེལ་ཡ། སྤྱི་ཚོགས་ལ་ཕན་བཏགས་ཡ། ཨོ། མ་འོངས་པ་ལ་ཅིག་འཇིག་རྟེན་ལ་མིག་ལྟོས་ཡག་པོ་ཅིག་བཞག་ཡ། དེ་འདྲས་ཀྱི་བསམ་བློ་ཅིག་གི་ཐོག་འགྲོ་ཐུབ་ན། དེ་ནས་ཚང་མར་ཕན་ཐོགས་ཀྱི་རེད་ད། ང་ཚོ་བོད་རིགས་ཙམ་མ་ཡིན་པར་འཛམ་བུ་གླིང་འགྲོ་བ་ཐམས་ཅད་ལ་ཕན་ཐོགས་ཡ། ཨོ་ད་དེ་འདྲས་ཆགས། ད་དེ་ཆགས་མ་ཆགས་དེ་ད་ལྟ་གི་མི་གི་ལས་ཀ་བྱེད་སྟངས་ཐུག་འདུག་ད་ལྟ་མི་གི་ལས་ཀ་ཡག་པོ་བྱས་ན་མ་འོངས་པ་གྲུབ་འབྲས་ཡག་པོ་ཡོང་གི། ད་ལྟ་མི་གི་སྤྱིར་ལྷག་པར་དུ་བཀའ་བརྒྱུད་བླ་མ་དེ་ཚོ་འགན་མ་འཁུར་བ་ཡིན་ན་ལོ་རྒྱུས་ལ་འགན་མ་འཁུར། ལོ་རྒྱུས་འགན་མ་འཁུར་ལོ་རྒྱུས་ནག་པོ་ཆགས་བསྡད་ཀྱི་རེད་བ། ཨོ་ད་དེ་འདྲས་ཆགས་བསྡད་རེད། ཨོ་ད་དེ་འདྲས་རེད།